ནམ་སྟེ། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་བདེ་ཡོད་ཀྱི་རེད། ནི་ཨ་ཅག་དི་པི་ཀ་ཡང་བདེ་བོ་བསྡད་ཀྱག་ཡིན། ཨ་ནི་ད་རིང་ཨ་ཅག་དི་པི་ཀ་ཊུར་ཁ་ཅིག་ལཱསྟ་ཉིན་མོ་རེད། ཌེ་ལཱསྟ། ཨ་ནི་ད་རིང་ང་ཚོ་ཅིག་ཊཕ་ཇར་ནི་རེད། ད་ཁ་ཅིག་ལབ་ན་ང་ཚོ་མི་འདོད། ལ་དྭགས་ནས་མི་འདོད། མ་ན་ལི་ཁ་ཅིག་ཌིས་ཊེན་སི་ཞིག་ཡོད། འོ་འདི་ང་ཚོ་ཉི་མ་གཅིག་ནང་ལ་ཀ་བར་བྱས། ད་ལྟ་ང་ཚོ་བྲེག་ཕཱསྟ་བྱས་ནས་ཇར་ནི་འདི་སི་ཊར་ཊི་བྱས་ནས་ད་རིང་རང་ང་ཚོ་མ་ན་ལི་འབྱོར་ཐུབ་པ་བྱས་ཡིན། ཨ་ནི་འདི་ཀི་ལོ་མི་ཊར་ག་ཚོད་ཡོད་ལབ་ན་471ཀི་ལོ་མི་ཊར་རེད། ལེ་ནས་མ་ན་ལི་ཁ་ཅིག་ལེ་མ་ན་ལི་ཁ་ཅིག་ཌིས་ཊེན་སི་ཞིག་འདུག་འོ་འདི་ཧང་སང་ཡང་འདྲ་དེ་ཡོད་མ་རེད། ཝན་ཌེ་ལ་ཀ་བར་བྱས་ཞིག་འདུག་ཡིན་ན་ཡང་ས་ཆ་གཞན་པ་དང་པ་བ་མི་འདུག་འདི་ས་ཆ་འདི་ལ་མི་འདུག་ཧའི་མའུན་ཊེན་པ་སེས་ཡོད་རེད། 4 to 5 high mountain passes ཡོད་རེད། ད་འོ་འདི་རེད་མེན་ཧང་སང་ཡ། ཝན་ཌེ་ལ་མི་འདུག་ཀ་བར་བྱས་འདི་ཁག་པོ་ཡོད་རེད། ཁ་ཅིག་ལབ་ན་ཡུ་ཞུ་ལི་མི་འདུག་དཀྱིལ་མ་ལ་ཧོལ་ཊི་ལེན་དགོས་རེད། ཡིན་ནའི་ད་རིང་ང་ཚོ་ཧོལ་ཊི་ལེན་ཡ་མེད། ད་བི་ཌི་ཡོ་ཅིག་ཨེན་ཌ་ལ་ཨ་ཅག་རྣམ་པ་ཚོ་མཉམ་དུ་ཤེར་བྱེད། ང་ཚོའི་ཇར་ནི་འདི་མི་འདུག་ཉི་མ་གཅིག་ནང་ལ་ཀམ་པི་ལིཊ་བྱས་ཡོད་མེད། ཨ་ཅག་དི་པི་ཀ་དང་ཨ་ཅག་དི་པི་ཀ་ཞིག་རོགས་པ་ལ་དྭགས་ནས་མ་ན་ལི་ཐང་པོ་ཐང་རྐྱང་འབྱོར་བའི་སྨོན་ལམ་ཡོད། རྣམ་པ་ཚོ་ཡང་ང་ཚོ་ཆེད་དུ་སྨོན་ལམ་བགྲང་ཨ་སྐུ་མཁྱེན་ལབ་བཞག་ད་ཡིན་ད་ལམ་ཁ་ལ་ཨ་ཅག་ཡི་དེ་ཧའི་པ་སེས་དང་བིའུ་སྙིང་རྗེ་མོ་ཡོད་འདྲེ་མགོན་སྟོན་གོ། ད་ལྟ་ང་ཚོ་སྤང་ལ་ས་ཆ་འདི་ལ་བྲེག་ལེན་ཡིན་པ། ལན་ཆི་བྲེག་བྱེད་དོ། ཨ་ནི་The Ibex Restaurant འདི་ལ་ང་ཚོ་ད་ལྟ་ལན་ཆི་བྱ་ཡིན། འབྲས་དཱལ་ཟ་ཡ་ཡིན་པ། འབྲས་དཱལ་ཨོ་ཌར་བྱེད་ངེས་ཀྱི། ད་མེ་གི་འགྲོ་ཨོ་ཌར་བྱེད་ཀྱི་ཡོད་རོགས་པ་དེ་ལྟ་བ་ད། ཇི་ཨའི་བེག་སི་བྱ་བ། ཨ་ཅག་འབྲས་དཱལ་སླེབས་སོང་། ད་ཁ་ལག་མགྱོགས་པོ་ཡོད་ཟ་ནས་ཇར་ནི་ཀོན་ཊི་ནིའུ་བྱེད། नॉर्मल है। नहीं होता है। सुबह सुबह। ས་ཆ་དེ་ལ་ཁ་ལག་ད་ཞིམ་པོ་བྱུང་མ་སོང་། འུ་ནེ་བ་ར་དྲང་པོ་བཤད་ན་ར། ཁྱེད་རྣམ་པ་ཚོ་དེ་ལས་ན་འདི་རེ་སི་ཊོ་རན་མ་འགྲོ་སྐུ་མཁྱེན་ལ་ཡ་ལོ། ཁ་ལག་འུ་ནེ་བ་ར་ཞིམ་པོ་བྱུང་མ་སོང་། སིམ་པལ་ཁ་ལག་ད་དྲག་གི་ཁ་ལག་ཨེ་འདྲ་སྐད་ཆ་མ་རེད། ཡིན་ན་ཡང་ཁ་ལག་ཞིམ་པོ་བྱུང་མ་སོང་། འོ་འདི་རང་རེད་སྐད་ཆ་འདི། ཁ་ལག་ཡག་པོ་བཟོས་མི་འདུག་ཅེས་ཁོ་རང་། ཨ་ནི་སར་བྷི་ཡག་པོ་ཞིག་བྱེད་མི་འདུག་ཨ་ནི་ཧོ་ཡ་ད་ཁ་མེད་ད། པེ་ཤ་ད་གང་ཚ་སྤྲད་ཡིན། ཀམ་པི་ལེན་ཡ་བྱེད་མེད། ཇར་ནི་ཀོན་ཊི་ནིའུ་བྱེད་དགོས་ད། ད་ང་ཚོ་ཕའི་ནལ་ལི་བཱ་ར་ལ་ཅ་འབྱོར་སོང་ར། ཨོ་གི་བཱ་ར་ལ་ཅ། ད་ཆུ་ཚོད་9་པ་ཡོད་འགྲོ་ཞིག་རེད་ཤག་4850 meter. ཚོ་ཅིག་ཛིང་ཛིང་བར། ཛིང་ཛིང་བར་ཁ་ཅིག་ཨེ་རི་ཡ། ཞོལ་སྔ་པོ་ནས་ཊེ་རེ་ཝལ་བྱེད་བཞིན་ཡོད་པ་ཤག་ང་ཚོ་ར། ཆུ་ཚོད་11་དང་ཕྱེད་ཀ་ང་ཚོ་ལེ་ནས་སི་ཊར་ཊི་བྱས་ཡིན་པ། འདི་སྔོན་ལ་ང་ཚོ་དེ་ཤོ་པིང་འགྲོ་བྱས་ལེཊ་ཆགས་ས། ཨ་ནི་ཧོ་ཆིན་ང་ཚོ་མི་འདུག་སེམ་ཌེ་ལེ་ནས་མ་ན་ལི་ཇར་ནི་དེ་ཀམ་པི་ལིཊ་བྱེད་ཐུབ་མ་སོང་། ཨ་ནི་ད་ང་ཚོ་ཇིས་པ་ཧོལ་ཊི་ལེན་ཞེས་ཌི་སི་ཞན་ལེན་ཡིན། རོགས་པ་ཚང་མ་ཡིན། ང་ཚོ་ཇིས་པ་འབྱོར་འགྲོ་ཡོད། ད་ལྟ་ཆུ་ཚོད་ཕྱེད་ལྷག་ཙམ་དུས་འགོར་གྱི་རེད་བསམ་གྱི་འདུག यहाँ तो कोई खर्चा नहीं हुआ। उसको बोल दूध भी रखियो। ཆུ་ཚོད་10་དང་ཕྱེད་ཀ་ཟིན་སོང་། ད་ལྟ་གཞི་ནས་ང་ཚོ་དེ་ཇིས་པ་འབྱོར་སོང་ར། དེ་ང་ཚོ་ཅིག་ཀེམ་པ་ཨེ་རི་ཡ་ཡིན་ས་རེད་ཕལ་ཆེར། I think. ད་ལྟ་གཞི་ནས་ང་མོ་ཊ་ནས་བབས་ཡིན་པ། ཧེ་ལོ་ནམ་སྟེ། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་བདེ་པོ་ཡོད་ཀྱི་རེད། ནི་ཨ་ཅག་དི་པི་ཀ་ཡང་བདེ་པོ་བསྡད་ཀྱག་ཡིན། ཨ་ནི་ཨ་ཅག་དི་པི་ཀ་ཅིག་ཊུར་ད་ལྟ་ཨོལ་མོསྟ་ཨེན་ཌ་ཆགས་ས་ཤག་དེ་ལ་ང་ཚོ་ད་ལྟ་མི་འདུག་གེ་མོར་ལ་སླེབས་འདུག་དེ་ལ་ང་ཚོ་དང་པོ་སི་ཊེ་བྱས་ཡིན། དེ་ནས་མ་ནས་ཕ་རོན་ཊི་བིའུ། ལ་དྭགས་ནས་ཚུར་སླེབས་དུས་ཡ་དང་ཤོས་ཇིས་པ་སླེབས་རེད། ཨ་ནི་གེ་མོར་སླེབས་རེད། འུ་ཆེ་ན་དང་ཤོས་ང་ཚོ་མི་འདུག་ཇིས་པ་ལ་སི་ཊེ་བྱས་འདི་ཌི་སའིཌ་བྱས་ཡིན་པ། ཡིན་ནའི་ཌ་རའིབ་བྱས་བྱས་ང་ཚོ་དེ་གེ་མོར་འབྱོར་ཤག་ཨ་ནི་ང་ཚོ་གེ་མོར་ལ་དང་པོ་སི་ཊེ་བྱས་ཡིན། སི་ཊེ་བྱེད་རྒྱུ་ས་ཆ་ཞིག་འདུག་འོ་འདི་ད་སྙིང་རྗེ་མོ་འདུག་ཡིན་ནའི་མི་འདུག་ང་ཚོ་བསྡད་ས་རུམ་ཞིག་འདུག་འོ་འདི་ད་དང་པོ་ཨེ་འདྲ་ཚོགས་འདུག་དེ་ལ་ཟུ་བེ་རེད་ཤག་ཨ་ནི་བ་ཊར་ཕ་ལའི་དང་འབུ་ཨེ་འདྲ་མི་འདུག་ཤི་རྒྱུ་འཐོར་བསྡད་ཤག་ར། ཨ་ནི་ང་ཚོ་མི་འདུག་མུར་ཏོ་ཡོད་ལ་ཟེར་ནས་མི་འདུག་ཡོད་ལེཊ་ཆགས། དང་པོ་ཚོ་ཆུ་ཚོད་10་དང་ཕྱེད་ཀ་མིན་ན་11་ཙམ་ཞིག་དེ་ལ་འབྱོར་སོང་ར། ང་ཚོའི་ལས་ཀ་བྱེད་མཁན་འགྲམ་ནས་ཕྱགས་མ་སློང་ཡས་ཕྱགས་མ་གལ་ཆེ་ཡིན་པ་དང་རེད། རུམ་གཙང་མ་བཟོས་ནས་ཨ་ནི་ཏིས་ཝའིབ་ཡག་པོ་སླེབས་སོང་ར། ཨ་འདི་ག་རང་སི་ཊེ་བྱས་ཡིན། ཁ་ལག་ད་ཞིམ་པོ་བྱུང་སོང་དེ་ལ། ཨ་ནི་ད་ང་ཚོ་དེ་ནས་མ་ནས་ཐོན་རེད། བྷི་རེག་ཕ་སི་ཊི་དེ་ལ་བྱས་མེད། ང་ཚོ་ད་ཁ་ལག་ཞིམ་པོ་བྱུང་སོང་ར། ཡིན་ནའི་ངའི་ཁྱོ་ག་དང་ཁྱོ་ག་རོགས་པ་ཡི་ཁ་ལག་སྣང་བ་འགྲོ་མི་འདུག་དེ་ལ། ཨ་ནི་ང་ཚོ་དེ་ནས་མ་ནས་ཅེག་ཨའུཊ་ད་ལྟ་བྱས་ཅིག་ཌི་སའིཌ་བྱས་ཡིན། ཨ་ནི་དཀྱིལ་མ་ལ་སྒུག་ནས་ང་ཚོ་བྷི་རེག་ཕ་སི་ཊི་བྱེད་གོ། བྷི་རེག་ཕ་སི་ཊི་པོ་ཡིན་ཊི་ད་ལྟ་ང་ཚོ་ཀེ་ལོང་ཌི་སའིཌ་བྱས་ཡིན། ད་ལྟ་འོ་ག་པར་ཟ་ཡི་ཡོད་མེད། ཨ་ནི་ཐོན་ཡིན། ས་ཆ་སྙིང་རྗེ་མོ་འདི་ལ་བཱའི་བཱའི་ལབ་རེད། སྒོ་ནས་ལཱ་སི་ཊི་བིའུ་སྟོན་གོ། ད་ཅ་ལག་ང་ཚོ་པེག་བྱེད་འགྲོ། འདི་རེད་སང་ག་ཞིག་ཤིང་སྡོང་། ཨ་ནི་འདི་ལ་ཤུར་ལབ་ཀྱི་རེད། ཤུག་པ་ཡང་ལབ་ཀྱི་རེད། ངའི་རོགས་པ་གཅིག་ད་ཡོད་སི་ཊྲ་གལ་བྱེད་རེད་ཤག་ད། བྷི་རེག་ཕ་སི་ཊི་རེད། ཐུག་ཞིམ་ཉེ་བོ་འདུག་ད་དེ་ལ། ཐུག་པ་ད་ཡོད་ཞིམ་པོ་བྱུང་སོང་། Tiger Food Corner and Cafe། ད་ལྟ་ཀེ་ལོང་ལ་དེ་ལ་བྷི་རེག་ཕ་སི་ཊི་བྱེད་དུས་ཁ་སང་ཡང་དེ་ལ་སྒུག་ཡིན་པ། ཁ་ལག་ཡོད་ཞིམ་པོ་ར་ཡོད་དེ་ལ་ར། ཁ་ལག་ཟ་ནས་ཕི་རི་ཆགས་ཡིན་ད་ལྟ། अब आएगा इसको मजा। ང་ཚོ་གཞི་ཐུབ་ཆེ་གླིང་མོ་ནེ་སི་ཊི་རི། ད་འདི་པུལ་ནས་འགྲམ་ལ་ཡོད་འདི། Manali! Manali! ཡ་ད་ལྟ་གཞི་ནས་མ་ན་ལི་འབྱོར་སོང་། ད་ལ་དྭགས་ཊུར་ཨ་ཅག་ཅིག་ཀམ་པི་ལིཊ་ཆགས་སོང་། ཨ་ནི་བི་ཌི་ཡོ་འདི་སྣང་བ་འགྲོ་ཡིན་ན་རྣམ་པ་ཚོ་ལའིཀ་བྱེད་རོགས་གནང་ང་། ཀོ་མེན་ཊི་བྱེད་རོགས་གནང་ང་། ཨ་ནི་རོགས་པ་ཚོ་མཉམ་དུ་མང་ཙམ་ཤེར་བྱེད་རོགས་གནང་ང་། ཨ་ནི་མགྱོགས་པོ་རང་ཐུག་གོ། ནེག་སི་ཊི་བི་ཌི་ཡོ་ནང་ལ། Till then, take care, bye bye.